གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལ་ནས་ཨི་རན་ནས་ཆེད་ཕེབས་གནང་བའི་ཚོང་ལས་མི་སྣ་60ལྷག་དང་མཇལ་མོལ་གནང་བ། རྒྱ་ནག་གཞུང་གིས་ནག་འཇོམས་ངན་སེལ་ཟེར་བའི་སྲིད་ཇུས་དེ་ཁམས་ཡུལ་ཤུལ་ནང་མུ་མཐུད་དུ་ཤུགས་ཆེ་སྤེལ་བཞིན་པ། ཁེ་ན་ཌའི་གྲོས་ཚོགས་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་བོད་ཀྱི་གནས་སྟངས་སོགས་ངོ་སྤྲོད་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146རབ་གནས་ས་ཕག་ལོ་ས་ག་ཟླ་བའི་ཚེས་5དང་། སྤྱི་ལོ་2019ལོའི་སྤྱི་ཟླ་6པའི་ཚེས་8རེས་གཟའ་སྤེན་པ་རེད། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཚེས་7ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཨི་རན་རྒྱལ་ཁབ་ནས་ཆེད་ཕེབས་གནང་བའི་ཚོང་ལས་མི་སྣ་60ལྷག་དང་མཇལ་མོལ་གནང་སྟེ། མགོན་པོ་གང་ཉིད་མཆོག་ནས་ལོ་རྒྱུས་ལ་གཞིགས་ནས། དུས་རབས་7པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་དང་སྟག་གཟིག་སྟེ་དེང་གི་ཨི་རན་ཞེས་པའི་རྒྱལ་ཁབ་གཉིས་བར་འབྲེལ་བ་ཡོད་པའི་སྐོར་དང་། དེང་སྐབས་འཛམ་བུ་གླིང་ནང་དྲག་སྤྱོད་པ་ཁག་ཅིག་ནས་ཁ་ཆེའི་ཆོས་ལུགས་ཀྱི་མིང་ཁྱེར་ཏེ་མིའི་སྤྱི་ཚོགས་ནང་དྲག་སྤྱོད་དང་གནོད་འཚེ་ཤུགས་ཆེན་བྱེད་བཞིན་ཡོད་པར་བརྟེན་ནས། ཁ་ཆེ་ཟེར་དུས་མིའི་མིག་ནང་ལ་དྲག་རྩུབ་དང་སྡུག་ཅག་ཡིན་པ་ཚོར་གི་ཡོད་པ་དེར་བློ་ཕམ་ཡོད་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། གཤམ་ནས་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཟླ་འདིའི་ཕྱི་ཚེས་7ཉིན་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་ཨི་རན་རྒྱལ་ཁབ་ནས་ཆེད་ཕེབས་གནང་བའི་ཚོང་ལས་མི་སྣ་65ཙམ་ལ་མཇལ་མོལ་གནང་སྟེ། མགོན་པོ་གང་ཉིད་མཆོག་ནས་ལོ་རྒྱུས་ལ་གཞིགས་པ་ཡིན་ན། དུས་རབས་7པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་དང་སྟག་གཟིག་སྟེ་དེང་གི་ཨི་རན་ཟེར་བའི་རྒྱལ་ཁབ་གཉིས་བར་འབྲེལ་བ་ཡོད་པའི་སྐོར་བཀའ་སློབ་ཕེབས་འདུག་ཅིང་། དེང་གི་འཛམ་བུ་གླིང་ནང་དྲག་སྤྱོད་པ་ཁག་ཅིག་ནས་ཁ་ཆེའི་ཆོས་ལུགས་ཀྱི་མིང་ཁྱེར་ཏེ་མིའི་སྤྱི་ཚོགས་ནང་དྲག་སྤྱོད་དང་གནོད་འཚེ་ཤུགས་ཆེར་བྱེད་བཞིན་ཡོད་པར་བརྟེན། ཁ་ཆེ་ཟེར་དུས་མིའི་སེམས་ནང་ལ་དྲག་རྩུབ་ཅན་ཞིག་ཡིན་པར་ཚོར་གྱི་ཡོད་པ་དེར་བློ་ཕམ་ཡོད་ཅེས་བཀའ་སློབ་སྩལ་ཡོད་པ་དང་འབྲེལ། དོན་དངོས་ཐོག་ཁ་ཆེའི་ཆོས་ལུགས་ཀྱི་དམིགས་ཡུལ་གཙོ་བོ་ནི་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དེ་ཡིན་པའི་སྐོར་མགོན་པོ་གང་ཉིད་མཆོག་ནས་དཔེ་དང་སྦྲགས་ཏེ་བཀའ་སློབ་དེ་ལྟར་སྩལ་གནང་མཛད་འདུག། One my friend, a Muslim in Ladakh, in public རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡིན་པའི་ངོས་ཀྱི་ཁ་ཆེ་གྲོགས་པོ་ཞིག་ནས་མང་ཚོགས་འདུ་འཛོམས་བྱེད་པའི་སྐབས་ཤིག་ལ། ཁ་ཆེ་ཚང་མས་ངེས་པར་དུ་འཇིག་རྟེན་སྣོད་བཅུད་ཡོངས་སུ་རྫོགས་པར་བྱམས་བརྩེ་གོང་འཕེལ་གཏོང་དགོས་ཅེས་བརྗོད་སོང་ཞེས་བཀའ་སློབ་སྩལ་ཡོད་པ་རེད། ཡང་སྐབས་དེར་ཁ་ཆེ་ཚོས་འཛམ་བུ་གླིང་འདིའི་ནང་བྱམས་བརྩེ་གོང་འཕེལ་ཡོང་བར་ལས་འགུལ་ཤུགས་ཆེ་རུ་སྤེལ་དགོས་པ་དང་། ལྷག་པར་དུ་ཁ་ཆེ་ཤི་ཨའི་དང་སུ་ནི་གཉིས་ནང་ཁུལ་དུ་མཛའ་མཐུན་ངང་གནས་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་བཀའ་སློབ་ཕེབས་ཡོད་ཅིང་། རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་ནས་བོད་རིགས་ཁ་ཆེ་ཚོར་གཟིགས་སྐྱོང་ཆེན་པོ་གནང་ཡོད་པའི་སོགས་ཀྱི་སྐོར་ལ་གོང་ས་མཆོག་ནས་ཨི་རན་ཚོང་གཉེར་བ་ཚོ་ལ་བཀའ་སློབ་སྩལ་སོང་ཞེས་འགྲེལ་བརྗོད་འདི་ལྟར་གནང་སོང་། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ལ་ཨ་ནི་ལྷ་ས་རང་ལ་ད་ཁ་ཆེ་ཚོ་ལ་ས་ཆ་སྤྲད་ནས་ཨ་ནི་ཁ་ཆེ་གི་ལྷ་ཁང་བརྒྱབ་པ་དང་། ཨ་ནི་ཁ་ཆེ་ཅིག་ནམ་རྒྱུན་ནས་ད་ལྷ་ས་དང་འདི་བ་བསྡད་དེ་ངས་ཁ་ཆེ་དེ་ཚོ་ཁོ་ཡ་རབས་ཚུལ་མཐུན་རྙོག་དྲ་མེད་དེ་ངས་ཁ་ལག་ཞིམ་པོ་བཟོ་མཁན་ད་དེ་འདྲས་ཅིག་ལ་ང་ཚོ་བརྩི་གི་ཡོད། སྐུ་མདུན་ཁོང་ཡིན་ན་ད་ལ་དྭགས་དང་འདི་བ་ཕེབས་དུས་ག་དུས་ཡིན་ན་ད་ཁྱེད་རང་ཚོ་ཁ་ལག་ཁ་ཆེ་གི་ཁ་ལག་དེ་ག་དུས་བཏང་གི་ཡིན་ཟེར་ནས་ཡིན་གཅིག་མིན་གཅིག་ཁ་ལག་ཟ་ག་ཅིག་འགྲོ་བྱེད་ཀྱི་ཡོད། དེ་བྱེད་དུས་ཨ་ནི་ད་ལྟ་ད་གལ་ཆེ་ཅིག་ལ་ཨ་ནི་ཟླ་བ་འདི་གི་ཚེས་15ཉིན་ལ་ཨ་ནི་ངོ་མ་སྐུ་མདུན་གྱིས་ད་བཀའ་སློབ་གནང་བ་ནང་བཞིན་བྱས་ནས་ད་ལ་དྭགས་ཡོད་མཁན་ཁ་ཆེ་ཚོ་གཙོ་བོ་རྐང་ལེན་བྱས་ནས་ཨ་ནི་ལྡི་ལི་ལ་ད་ཁ་ཆེ་ཚོ་གཙོ་བོ་ཡོད་དེ་ངེད་ཀྱི་ཚོགས་འདུ་ཅིག་བྱས་ཏེ་སྐུ་མདུན་ཆིབས་བསྒྱུར་གནང་གི་ཡོད་ཟེར་འོ་འདི་ཚོ་བཀའ་གནང་སོང་ང་། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་ཐེངས་དང་པོ་ཞལ་མཇལ་བྱུང་བའི་ཨི་རན་ནས་ཡིན་པའི་ན་ཧིད་ལགས་ནས། མི་ཚེ་དོན་དང་ལྡན་པ་ཞིག་ཡོང་བར་རང་ཉིད་སྐྱིད་པོ་གནས་པའི་ཐོག་གཞན་ལ་ཕན་པའི་བྱ་བ་སྒྲུབ་རྒྱུ་ནི་གལ་འགངས་ཆེན་པོ་རེད་འདུག་ཅེས་བརྗོད་སོང་། The most important thing was you be a good person for other, you have a good life and be happy in your life. ཡང་ཨི་རན་ནས་ཕེབས་པའི་བེ་ནམ་ཧྥེ་ཏཱ་ཧི་ལགས་ནི་གོང་ས་མཆོག་ནི་བྱམས་བརྩེ་ཡི་བདག་ཉིད་ཡིན་པ་དང་། བཞུགས་སྒར་རྡ་རམ་ས་ལ་ཉིན་ལྔ་ལྷག་བསྡད་པའི་རིང་ལ་སེམས་ཞི་བདེ་བག་ཕེབས་དང་ཧ་ཅང་གི་སྤྲོ་བོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་བ་དང་ཆབས་ཅིག་བཞུགས་སྒར་རྡ་རམ་ས་ལའི་བོད་མི་རྣམས་སྤྱོད་ལམ་ཡག་པོ་ཡོད་ལུགས་བརྗོད་ཡོད་པ་དང་། ཁོང་རྣམས་སྣེ་ལེན་ཡང་གཟབ་ཞིང་རྒྱས་པ་ཞུས་གནང་སོང་ཞེས་བརྗོད་ཡོད་པ་རེད། Very nice people here, very welcoming, very nice hospitality. I really enjoyed it. མཐའ་མཇུག་ཏུ་ད་རེས་ཨི་རན་ཚོང་གཉེར་བ་ཚོའི་སྣེ་ཁྲིད་པ་ཡོ་གེཤ་ཆ་བྷི་རི་ཡ་ལགས་ཀྱིས་རྡ་རམ་ས་ལར་ཡོང་དགོས་པའི་དམིགས་ཡུལ་གཙོ་བོ་ནི་ཞི་བདེ་བག་ཕེབས་ཡོང་སླད་དང་། སྔར་ལས་ལྷག་པའི་བྱམས་བརྩེ་དང་ལྡན་པའི་མི་སྣ་ཞིག་ཡོང་ཐབས་བྱ་རྒྱུ་དང་། ལྷག་པར་དུ་འདས་པའི་ཉིན་ལྔ་རིང་ལ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་སོགས་ལ་གོ་རྟོགས་ཡག་པོ་རག་བྱུང་ཅེས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། ཁེ་ན་ཌའི་གྲོས་ཚོགས་གོང་མའི་ཕྱི་འབྲེལ་རྒྱལ་སྤྱིའི་ཚོང་དོན་ལས་ཁང་གི་གདན་ཞུ་བཞིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གྲོས་ཚོགས་ནང་ད་ལྟའི་བོད་ཀྱི་གནས་སྟངས་སོགས་ངོ་སྤྲོད་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་ནང་བོད་དོན་ངོ་སྤྲོད་གནང་བའི་སྐབས་སུ། བཙན་བྱོལ་གཞུང་གིས་བོད་ནང་ཆེས་མཐོའི་རང་སྐྱོང་གི་ཐོབ་ཐང་ཐད་བརྩོན་ལེན་བྱེད་ཀྱི་ཡོད་པ་ལས་རང་བཙན་རྩོད་ཀྱི་མེད་པ་ནན་གསུང་གིས། བོད་དོན་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་འོག་རྒྱ་ནག་དང་གྲོས་མོལ་གྱི་ལམ་ནས་གནད་དོན་སེལ་རྒྱུ་ཁོ་ནར་བརྟེན་གྱི་ཡོད་པ་གསུངས་ཏེ། ཁ་ན་ཌ་གཞུང་གིས་རྒྱ་ནག་གཞུང་དང་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཞིག་གནང་ཡོད་པ་རེད། དེ་བཞིན་ཉེ་ཆར་ཁ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཏཱ་ཧའེ་ངོ་ཡིས་གྲོས་ཚོགས་གོང་མའི་ནང་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་ནས་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཐབས་སུ་ཁེ་ན་ཌ་གཞུང་གིས་རྒྱབ་སྐྱོར་གནང་དགོས་པ་དང་། དེ་བཞིན་བོད་ནང་གི་ད་ལྟའི་དངོས་ཡོད་གནས་ཚུལ་ཤེས་རྟོགས་ཐུབ་པར་ཆེད་དུ་ཁེ་ན་ཌའི་ཕྱི་འབྲེལ་དཔོན་རིགས་བོད་ནང་གཏོང་དགོས་རྒྱུ་རྒྱ་ནག་གཞུང་ལ་བཀའ་མོལ་གནང་དགོས་པ་སོགས་ནང་དོན་འཁོད་པའི་གྲོས་གཞི་བཏོན་གནང་ཡོད་པ་དེར་སྲིད་སྐྱོང་མཆོག་ནས་བསྔགས་བརྗོད་བྱས་ཡོད། ཁེ་ན་ཌའི་གྲོས་ཚོགས་གོང་མའི་ཉན་ཞིབ་ཐོག་གྲོས་ཚོགས་ཀྱི་འཐུས་མིའི་དྲི་བར་སྲིད་སྐྱོང་མཆོག་གིས་ལན་འདེབས་གནང་བའི་ནང་། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་སུ་བོད་ནང་གི་དགོན་སྡེ་99%ལ་གཏོར་སྐྱོན་བཏང་ཡོད་པ་མ་ཟད། བོད་མི་ཚོའི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་ཁར། དམིགས་བསལ་ཉེ་བའི་ལོ་ཁ་ཤས་ནང་དམ་དྲག་བཀག་སྡོམ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པའི་སྐོར་དང་། དེ་བཞིན་ཉེ་བའི་ཆར་ཁེ་ན་ཌའི་ནང་བོད་པའི་ཚོགས་པ་གསར་འཛུགས་བྱས་པའི་གནད་དོན་དེའི་ཐད། ཚོགས་པ་དེ་ནི་ཁེ་ན་ཌའི་ནང་ཡོད་པའི་བོད་མི་99%གི་ངོས་ལེན་མེད་པའི་ཚོགས་པ་ཞིག་ཡིན་པ་སོགས་ལན་འདེབས་གནང་འདུག། བོད་ཡིག་ཡུན་རིང་གནས་པ་དང་དར་སྤེལ་ཐུབ་པར་བོད་ཕྲུག་ཚོས་བོད་ཡིག་སློབ་སྦྱོང་ཐོག་འབད་བརྩོན་ཤུགས་ཆེན་གནང་དགོས་ཞེས་ཤེས་རིག་བཀའ་བློན་པདྨ་དབྱངས་ཅན་ལགས་ཀྱིས་འབོད་སྐུལ་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ང་རང་ཚོ་གི་སྐད་ཡིག་འདི་ཡུན་རིང་པོ་གནས་ཐུབ་ཡ་ར་ཅིག་སྤེལ་ཐུབ་ཡ་ར་འདི་གི་ཆེད་དུ་ཨ་ནི་ཅིག་སློབ་གྲྭའི་ཕྲུ་གུ་ཅིག་ཡིན་པ་ཡིན་ན་ར་ཅིག་སློབ་གྲྭའི་ནང་ལ་དངོས་གནས་ཤུགས་རྒྱབ་སའི་ར་སོ་སོའི་སྐད་ཡིག་ར་དང་པོ་ཤུགས་རྒྱག་ས་དེ་ང་རང་ཚོ་གི་ཕ་སྐད་དེ་ཆགས་དགོས་ཀྱི་ཡོད་པ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་བརྡ་ཆད་དེབ་ཕྲེང་12པ་དང་བཀོལ་སྤྱོད་མཉེན་ཆས་དབུ་འབྱེད་ཀྱི་སྐབས་སུ། ཤེས་རིག་བཀའ་བློན་པདྨ་དབྱངས་ཅན་གྱིས་འཛམ་གླིང་ནང་སྐད་ཡིག་ཞིབ་འཇུག་གི་གྲུབ་དོན་བཞག་པ་དེ་འདྲ་རུ། སྐད་ཡིག་གནས་ཚད་མཐོ་ཤོས་ནི་བེད་སྤྱོད་ཆེ་ཤོས་དང་མང་ཤོས་གྲས་བརྩི་གི་ཡོད་པ་དང་། དམའ་ཤོས་ནི་སྔོན་མ་བྱུང་བ་ཙམ་ལས་མེད་པར་རྩ་སྟོང་དུ་གྱུར་པའི་རིགས་ལ་བཤད་ཀྱི་ཡོད་པ་སོགས་ཀྱིས། ང་ཚོའི་སྐད་ཡིག་མུ་མཐུད་ནས་གནས་པར་བོད་ཕྲུག་ཚོ་གི་བོད་ཡིག་སློབ་སྦྱོང་གི་ཐོག་འབད་བརྩོན་ཆེ་ཤོས་བསྟེན་དགོས་པ་དང་། ཕ་མ་ཚོས་ཀྱང་ཁྱིམ་ནས་ཕྲུ་གུ་ཚོར་བོད་སྐད་གཙང་མ་གི་ལམ་ནས་བཀའ་མོལ་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། ང་རང་ཚོ་མི་མང་ཚང་མ་ལྷག་པར་དུ་ཕ་མ་ཚོ་ལ་ར་ཨ་ནི་ཅིག་གི་སོ་སོའི་གི་ཕ་སྐད་ཐོག་ལ་ཨ་ནི་བཀའ་མོལ་གནང་ཐུབ་ཡ་ར་ཅིག་གི་བོད་སྐད་གཙང་མ་བཀོལ་དགོས་ཡ་ལ་འབད་བརྩོན་གནང་རོགས་གནང་ལབ་ནས། སྤྱི་ཟླ་6པ་གི་ཚེས་པ་6ཉིན་བོད་མིའི་སྒྲིག་འཛུགས་ཀྱི་གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་དུ། ཤེས་རིག་ལས་ཁུངས་ཀྱིས་བརྡ་ཆད་གཏན་འབེབས་ཀྱི་སྐོར་གསར་འགོད་ལྷན་ཚོགས་ཐོག་ཐ་སྙད་གཏན་འབེབས་དེ་ཚོ་སྤྱི་ཚོགས་ནང་གཅིག་གྱུར་གྱིས་བེད་སྤྱོད་གཏོང་གལ་ཆེན་པོ་ཡིན་པ་གི་སྐོར་ནན་བརྗོད་གནང་གི་འདུག། ཐ་སྙད་གཏན་འབེབས་དེ་ང་ཚོ་ད་ཅིག་གཅིག་གྱུར་བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་དེ་གལ་ཆེན་པོ་རེད་ཤག། ཨ་ནི་ཡང་མི་ཁག་ཅིག་གིས་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་། ཨ་ནི་གཞན་པ་ཅིག་གིས་ཐ་སྙད་གཞན་ཨ་ནི་ད་ཚིག་གཅིག་ལ་ཐ་སྙད་གཉིས་གསུམ་བེད་སྤྱོད་བཏང་སྟེ་དེ་འདྲའི་གི་ཡང་ཅིག་གནད་དོན་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གྱི་འདུག། ཤེས་རིག་ལས་ཁུངས་བརྡ་ཆད་ཚན་པའི་འགན་འཛིན་ཨོ་རྒྱན་བསྟན་འཛིན་ལགས་ཀྱིས། སྐད་ཡིག་བསྲེས་ལྷད་འགྲོ་བར་ཐ་སྙད་ཀྱིས་མ་འདང་བའི་དཀའ་ངལ་ཡོད་པར། ཐ་སྙད་གཏན་འབེབས་ཀྱིས་ཕན་རླབས་ཆེན་པོ་ཡོང་གི་ཡོད་པ་དང་། སྐད་ཡིག་བསྲེས་ལྷད་མི་འགྲོ་བར་མང་ཚོགས་ཀྱིས་ཐ་སྙད་དེ་ཚོ་གང་ཐུབ་བཀོལ་དགོས་པ་གི་སྐོར་འབོད་སྐུལ་གནང་གི་འདུག། ད་འདི་མང་ཚོགས་ལ་འབོད་སྐུལ་ཞུ་ཡས་ག་རེ་ཟེར་ན། ང་ཚོའི་སྐད་ཡིག་འདི་གལ་ཆེན་པོ་ཅིག་བརྩིས་བྱས་ནས། འདི་ང་རང་ཚོ་གི་སྐད་ཡིག་འདི་ད་མི་རིགས་ཀྱི་བླ་སྲོག་ཆགས་བསྡད་འདུག་བ། འདི་གང་ཐུབ་ཐུབ་ཅིག་སྐད་ཡིག་བསྲེས་ལྷད་མ་འགྲོ་བ་བྱས་ནས་ཚང་མས་ཀྱིས་བཀོལ་སྤྱོད་གནང་རོགས་གནང་ཞེས་འདི་ཞིག་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་ཟིན་བྲིས་བརྒྱབ་བཞག་པ་ཁག་བཀའ་ཤག་གི་ཆེས་མཐོའི་གཏན་འབེབས་ལྷན་ཚོགས་ཀྱིས་སྦྱང་བཤད་གཏན་འབེབས་གནང་གི་ཡོད་པ་དང་། ད་ལྟའི་བར་ཐ་སྙད་14500གཏན་འབེབས་ཐུབ་ཡོད་པ་དང་། ཐ་སྙད་དེ་ཚོ་མང་ཚོགས་དང་ཤེས་ཡོན་སྡེ་ཁག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་ལ་རིན་མེད་ཀྱི་སྒོ་ནས་བཀྲམ་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ར་ཤི་ཡའི་རྒྱལ་སར་གོང་ས་མཆོག་གི་དགོངས་གཞི་གཞིར་བཟུང་སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་གི་བསླབ་གཞི་དང་འབྲེལ་བའི་བགྲོ་གླེང་ཞིག་གནང་འདུག། ཕྱི་ཚེས་5ཉིན་ར་ཤི་ཡའི་རྒྱལ་ས་མོ་སི་ཁོ་རུ་ཡོད་པའི་ར་ཤི་ཡའི་ཚན་རིག་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་ལ་གཞིར་བཟུང་གིས་སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་ངམ་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། དེ་མིན་ད་ལོའི་སྤྱི་ཟླ་4པའི་ནང་གོང་ས་ཏཱ་ལའི་བླ་མའི་དགེ་རྩ་དང་ཨེ་མོ་རིའི་གཙུག་ལག་སློབ་ཆེན། ཝཱ་ཎ་ཐེབས་རྩ་བཅས་ཐུན་མོང་གིས་གོ་སྒྲིག་གནང་སྟེ། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གོང་ས་མཆོག་གི་དགོངས་གཞི་ལ་གཞིར་བཞག་པའི་འཛམ་གླིང་རང་བཞིན་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོའམ་སི་ལར་ནིང་ཞེས་པའི་སྤྱི་ཚོགས་དང་སེམས་ཚོར་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོའི་བསླབ་བྱ་རྩ་འཛིན་གཏན་འབེབས་ཀྱི་དབུ་འབྱེད་མཛད་སྒོ་ཞིག་འཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལོ་ན་25ཡན་གྱི་བུད་མེད་ཚོའི་ཕྱི་ནང་གི་འཕྲོད་བསྟེན་ལ་དམིགས་ནས་ཨ་ཅག་ལགས་ཞེས་པའི་ལས་གཞི་ཞིག་དངོས་སུ་འགོ་འཛུགས་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བཟང་ལགས་ཀྱིས་ལྡེ་ར་ལྡུན་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལས་གཞི་འདི་ཡི་དམིགས་ཡུལ་ནི་ལོ་ན་25ཡན་གྱི་བུད་མེད་རྣམས་ཀྱི་གཙོ་བོ་ནང་གི་སེམས་ཁམས་འཕྲོད་བསྟེན་དང་། ཕྱི་ཡི་གཟུགས་པོའི་བདེ་ཐང་ལ་དམིགས་ཡོད་པའི་སྐོར་ལ། བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་གི་འགན་འཛིན་བློ་བཟང་མཚོ་མོ་ལགས་ནས་གསུངས་གནང་སོང་། བུད་མེད་མང་ཆེ་ལ་ད་ནང་གི་ལས་ཀ་དང་འདི་འདྲ་བྱས་ནས་ནས་དེ་གོ་སྐབས་ཞེ་དྲག་རག་གི་མེད་དུས་ག་ནས་ང་ཚོས་ད་དེ་གོ་སྐབས་དེ་བུད་མེད་ཚང་མ་ལ་སྙོབ་ཐུབ་ཡས་ཆེད་བྱས་ར། ཨ་ནི་བུད་མེད་ཚང་མ་ལ་ཨ་ནི་སེམས་པ་ལ་ཨ་ནི་ག་རེ་དཀའ་ངལ་མི་ཡོང་བ་ཞིག་དང་། ཨ་ནི་སེམས་པ་ལ་ཨ་ནི་གུ་ཡངས་འདྲ་བོ་ཡོང་ཡས་ཆེད་དུ་ད་ལས་གཞི་དེ་རྩོམ་པ་རེད་ར། ཨ་ཅག་ལགས་ཞེས་པའི་ལས་གཞིའི་ནང་གཙོ་བོ་འཛོམས་པ་ཞབས་བྲོ་ཞིག་ལུས་ཀྱི་གར་སྟབས་དང་། ལག་པའི་ཕྱག་རྒྱ་བཅས་གང་ས་ཅི་ཐད་ནས་དེང་དུས་ལྟར་གྱི་ཞལ་བཞེས་འཁྲུག་པའི་རིགས་ཤིག་དང་། ཡང་ཡོ་ག་ཞེས་དབུགས་སྦྱོང་གི་ལས་རིམ་གཙོ་བོ་གཉིས་ཡོད་ཅིང་། འཛོམས་པ་ཞབས་བྲོ་དེས་ཕྱི་གཟུགས་པོའི་འཕྲོད་བསྟེན་ཙམ་མ་ཡིན་པར། ནང་སེམས་ཁམས་བདེ་ཐང་ཡོང་བར་ཕན་ནུས་ཆེན་པོ་ཐོན་སོང་ཞེས་བདེ་སྐྱིད་གླིང་གི་འཇིགས་མེད་མཚོ་མོ་ལགས་ནས་འགྲེལ་བརྗོད་གནང་ཡོད། སེམས་པ་དཔེ་གུ་ཡངས་པོ། སེམས་པ་སྐྱིད་པོ། ཨ་ནི་སེམས་པ་འདི་རྦད་ཁོ་རང་ལུས་རྩལ་དེ་ལ་བཏང་བྱས་འདུག་ལུས་རྩལ་འདི་ནི་ཡག་པོ་ཞེ་པོ་ཞིག་འདུག་སོ་སོའི་གི་ལྗིད་ཁོག་མ་བྱས་ནས་ཏེས་ཏེས་མར་ཆག་མཁན་འདྲ་བོ། ཉི་མ་ཉིན་གང་དཔེ་སེམས་པ་སྐྱིད་པོ། ཡང་ལས་གཞི་ནང་ཚན་དེང་དུས་དར་སྲོལ་ཆེ་ཞིང་འཕྲོད་བསྟེན་ལ་ཕན་ནུས་ཆེ་བའི་ཡོ་ག་སྟེ། དབུགས་སྦྱོང་གི་སྦྱོང་བརྡར་གནང་མཁན་བདེ་སྐྱིད་གླིང་གི་འཇིགས་མེད་བསམ་གཏན་ལགས་ནས། ཉི་མ་ཁ་ཤས་ཤིག་ང་འཛོམས་པ་འཁྲབ་ཚར་བྱས། ད་ལྟ་ཡོ་ག་སི་ཊར་བྱས་རེད། འདི་ཡག་པོ་དཔེ་འདུག་ད་མ་འགྲོ་བྱས་ན་ནང་གི་གཙོ་བོ་ཡིན་དུས་འོ་དུས་ཕ་མ་ད་བུ་དང་ནང་མི་ཚོ་ལ་ཡིན་ན་རེད། དཔེ་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་དེ་ནས་ཡོ་གའི་ཁྲིད་སྟོན་པ་ཆོས་འཕེལ་ལགས་ནས་ཡོ་གའི་ཕན་ནུས་གཙོ་བོ་གང་ཡིན་མིན་འགྲེལ་བརྗོད་འདི་ལྟར་གནང་སོང་། ཡོ་ག་གི་གཙོ་བོའི་དམིགས་ཡུལ་དེ་འདི་རེད། སེམས་བྱས། གཟུགས་པོ་དང་གཉིས་ཆ་ལ་བདེ་བ་ཡོད་ཀྱི་ར། འདི་ལ་ལུས་རྩལ་གཞན་པ་དང་མ་འདྲ་བ་ཞིག་ལ་སེམས་ལ་སྦྱོང་སྟངས་ཅིག་ཡོད་ར་ལ། འོ་འདིའི་འཁྱེར་སྟངས་ཅིག་ཡོ་ག་ནང་ལ་ཡོད་ར་ལ། ད་དུང་ཁོང་གིས་ཡོ་གའི་རྩེད་སྟངས་དང་བྱེད་སྟངས་སོགས་རིགས་མི་འདྲ་བ་མང་པོ་ཞིག་ཡོད་ཀྱང་། ངའི་ངོས་ནས་གཙོ་བོ་མི་མང་རྣམས་ལ་ལས་གང་སླ་དང་ཕན་ཐོགས་གང་ཆེ་དམིགས་ཡུལ་བཟུང་ནས་ཁྲིད་སྟོན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་དོན། ལས་སླ་པོ་ཅིག་ཡོ་ག་མང་པོ་ཁག་པོ་ཞེ་དྲག་མེད་རྒྱུ་ཞེ་དྲག་ལ། གཟུགས་པོ་ལ་དངོས་གནས་ཕན་ཡས་ཅིག་སེམས་ལ་དངོས་གནས་ཕན་ཡས་ཅིག་འོ་དེ་ག་སྤོ་དེ་ངེད་ཀྱི་བསླབ་ཡས་ཀྱི་འཆར་གཞི་ཞིག་ཡོད་ལ། ཞབས་རྗེས་དེ་ཉིད་སློབ་སྟོན་གནང་མཁན་སྐུ་ཞབས་མ་བསམ་ལྷུན་གྲུབ་ར་ལགས་ནས། बच्चे हैं, बड़े हैं, बूढ़े हैं एंड सब पूरी एनर्जी के साथ करते हैं because हम as a instructor जब ཞབས་རྗེས་འདི་ཡི་ཕན་ནུས་འགྲེལ་བརྗོད་དང་སྦྲགས། སྦྱོང་བརྡར་ནང་རྒན་གཞོན་བར་གསུམ་གྱི་བུད་མེད་མང་པོ་ཞིག་འཛོམས་ནས་ངར་ཤུགས་དང་སེམས་ཤུགས་ཆེན་པོས་སྦྱོང་བརྡར་གནང་བ་དེས་ང་རང་ལ་ཡང་སེམས་ཤུགས་འཕར་མ་ཞིག་སྐྱེས་བཅུག་སོང་ཞེས་གསུངས་སོང་། སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ནས་བུད་མེད་ཀྱི་འཕྲོད་བསྟེན་ལ་གཙོ་བོ་དམིགས་ནས་ལས་གཞི་འདི་གཏན་འབེབས་བྱས་པ་བརྒྱུད། ཐོག་མར་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་ཕྱི་ལོ་2019ཕྱི་ཟླ་5པའི་ཚེས་23ཉིན་དབུ་འཛུགས་ཀྱིས་ཉིན་གྲངས་10ཙམ་གྱི་རིང་འཛོམས་པ་ཞབས་རྗེས་དང་། དེ་ནས་ཉིན་གྲངས་10ཙམ་གྱི་རིང་ཡོ་གའི་དབུགས་སྦྱོང་གི་སྦྱོང་བརྡར་བཅས། ཞབས་རྗེས་དང་དབུགས་སྦྱོང་གཉིས་པོ་རེས་མོས་ཀྱིས་ཟླ་བ་4ཙམ་གྱི་རིང་མུ་མཐུད་ནས་བྱེད་རྒྱུ་ཡིན་ལེ་རེད་འགའ། སྦྱོང་བརྡར་འདི་ལ་ཕན་ནུས་ཆེན་པོ་ཡོད་པ་ཤེས་ནས་དགའ་མོས་ཆེན་པོས་མཉམ་ཞུགས་གནང་མཁན་བུད་མེད་70ལྷག་ཙམ་ཡོད་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་ནང་སློབ་མའི་དམངས་གཙོའི་ལས་འགུལ་དེ་6.4དོན་རྐྱེན་བྱུང་ནས་ལོ་30འཁོར་བའི་སྐབས་སུ་ཧོང་ཀོང་སོགས་འཛམ་གླིང་ས་ཕྱོགས་གང་སར་དུས་དྲན་དེ་སྲུང་བརྩི་གནང་བའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། Chinese government, you may be in the crowd, you may be down the street, but I want you to hear what I have to say. ཨ་མི་རི་ཀའི་གྲོས་ཚོགས་མདུན་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གནམ་བདེ་སྒོ་མོ་ཆེའི་6.4འི་དོན་རྐྱེན་དེ་བྱུང་ནས་འདི་ལོ་ལོ་ངོ་30ཏག་ཏག་འཁོར་གྱི་ཡོད་པ་དང་། འདི་ག་གྲོས་ཚོགས་མདུན་ཐང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། རྒྱ་ནག་ནང་འདས་པའི་ལོ་30འི་རིང་ད་དུང་ཡང་གྲངས་ཉུང་མི་རིགས་ཚོར་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པ་གསུངས་སོང་། And the heroism of the Tiananmen Square protesters. དེ་ཡང་ཕྱི་ལོ་1989ཕྱི་ཟླ་6པའི་ཚེས་4ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཐོག་ལ་སློབ་ཕྲུག་ཁྲི་ཚོ་བརྒལ་བས་རྒྱ་ནག་གཞུང་ལ་རྔམ་སྟོན་ངོ་རྒོལ་གནང་ནས་མི་བསད་ཁྲག་སྦྱོར་བྱས་ཏེ་ལོ་30འཁོར་བ་དང་། ད་དུང་ཡང་རྒྱ་ནག་གཞུང་གིས་རྒྱ་ནག་མི་མང་ཚོར་བཙན་གནོན་བྱེད་ཀྱི་ཡོད་པ་གསལ་སྟོན་ཡོང་བ་ཆེད། ཨ་རི་གྲོས་ཚོགས་མདུན་ཐང་དུ་དམར་པོའི་རིང་ལུགས་འོག་གི་གནོད་འཚེ་ཕོག་སའི་མི་མང་རྗེས་དྲན་ཚོགས་པས་གོ་སྒྲིག་བྱས་པའི་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། or we're for the man who ordered the tanks on the kids. We're for the man before the tank. I think we can དེ་སྔ་ཕྱི་ལོ་1989ལོར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་ནག་གི་མི་སེར་ཞིག་འབར་མདེལ་སྣུམ་འཁོར་མདུན་ལངས་ནས་བསྡད་པའི་འདྲ་པར་ཞིག་ཡོངས་གྲགས་སུ་ཀྲེང་མེན་ཞུ་བ་དེ་ཡི་གཟུགས་བརྙན་ཞིག་ཡོངས་སུ་ཕྱིར་འདོན་གྱིས་ཉིན་མོ་དེ་དྲན་གསོ་ཞུས་གནང་སོང་། འདུ་འཛོམས་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། We must remember because China still tries to deny these heroes their history. ང་ཚོའི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་མུ་མཐུད་དྲན་གསོ་ཞུ་དགོས་ཀྱི་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ད་དུང་ཡང་དོན་རྐྱེན་དེ་ཚོར་ཁས་ལེན་བྱེད་ཀྱི་མེད་པ་དང་། རྒྱ་ནག་གཞུང་གིས་ཕྱི་ལོ་1989ལོར་སྤེལ་བའི་བྱ་སྤྱོད་དེ་ནི་འཛམ་གླིང་གིས་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་ཡིན་པ་དང་། རྒྱལ་སྤྱིའི་མི་མང་ཚོས་དེར་སྣང་མེད་དུ་གཏོང་རྒྱུ་མེད་པ་རེད། The Tibetan people, whose religion, culture and language is under threat by the Chinese government. ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྐད་ཡིག་ཉེན་ཁའི་འོག་བཅུག་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་གསར་འགོད་པ། དམངས་གཙོ་དོན་གཉེར་བ། ཁྲིམས་རྩོད་པ་སོགས་མི་སེར་མང་པོ་དམར་གསོད་གཏོང་ཡོད་པ་ཚང་མར་དྲན་གསོ་ཞུས་པ་དང་། ཁོང་ཚོའི་འཐབ་རྩོད་དེ་ཚོ་མུ་མཐུད་ནས་མཇུག་སྐྱོང་བྱེད་རྒྱུའི་དམ་བཅའ་བཞག་ཡོད། In honor of all those who died for democracy in Tiananmen Square and around the world, we pledge to preserve their memory and to continue their fight. I'm so proud to have heard the ཡང་སྐབས་དེར་དྲུག་བཞིའི་དོན་རྐྱེན་གྱི་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཨ་མ་ཚོར་ཆེ་བསྟོད་ཞུ་ཆེད། ཁོང་ཚོར་Truman Reagan Freedom Medal ཞེས་པ་ཊུ་མེན་རི་གན་རང་དབང་གཟེངས་རྟགས་དེ་ཕུལ་གནང་སོང་། ད་རེས་འདུ་འཛོམས་ཐོག་གནམ་བདེ་སྒོ་མོའི་དོན་རྐྱེན་འོག་འདས་གྲོངས་སུ་གྱུར་བའི་ཨ་མ་ཚོར་དངོས་སུ་སླེབས་ཐུབ་མེད་ཀྱང་། ཁོང་ཚོས་རྒྱ་ནག་ནང་དམངས་གཙོའི་འཐབ་རྩོད་དེ་མུ་མཐུད་དེ་མཇུག་སྐྱོང་བྱེད་རྒྱུ་ཡིན་ཀྱང་། ནུབ་ཕྱོགས་ནང་གི་རང་དབང་ཡོད་པའི་རྒྱལ་ཁབ་ཚོས་ཕྱི་ལོ་1989ལོའི་དོན་རྐྱེན་དེར་རྒྱ་ནག་གཞུང་རང་ལ་འགན་འཁྲི་ཡོད་པའི་ཐད་ཕྱག་ལས་ཡིད་ཚིམ་པ་གནང་མེད་པར་བརྡ་ལན་བཏང་འདུག་ད་དུང་བརྡ་ལན་འདིའི་ནང་རང་དབང་ལ་དགའ་མཁན་རྒྱལ་སྤྱིའི་མི་མང་ཡོངས་ནས་རྒྱ་ནག་གིས་བཤད་པའི་རྫུན་དེ་ཚོ་ཁ་གཏོར་གཏོང་དགོས་ལ། དེ་ཚོ་ཁ་ནས་བརྗོད་པ་ཙམ་མ་ཡིན་པར་དོན་དངོས་སུ་ལག་བསྟར་གནང་དགོས་ཀྱི་ཡོད། གང་ཡིན་ཟེར་ན། རྒྱ་ནག་གཞུང་གི་བཙན་གནོན་དེ་ཚོ་ད་ལྟ་ཡང་མུ་མཐུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག་རྩ་བའི་ད་རིང་གི་དུས་ཚིགས་འདི་དང་བསྟུན་སྔ་དྲོ་ཆུ་ཚོད་10པའི་ཐོག་ཨ་རི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་བྱུང་ནས་ལོ་ངོ་30འཁོར་ཡོད་པ་དང་། འདས་པའི་ལོ་30འི་རིང་རྒྱ་ནག་ནང་དྲག་གནོན་རིམ་འགྱུར་ཐད་ཞིབ་བཤེར་ཞེས་པའི་བརྗོད་གཞིའི་ཐད་གྲོས་ཚོགས་གསན་ཞིབ་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཊོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་བིའོ། དེ་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་ཊོ་ཕར་སི་མིཐ་བཅའ་བཞུགས་ཐོག་ལྕམ་ནན་སི་པེ་ལོ་སི་མཆོག་གིས། ཕྱི་ལོ་2017ལོར་ཐོག་མར་གྲོས་ཚོགས་ནང་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་གཞི་Reciprocal Access to Tibet ལ་སྤྱི་མོས་ཐོག་རྒྱབ་སྐྱོར་ཐོབ་ནས། ད་ལྟ་དེར་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ་བཅའ་ཁྲིམས་སུ་བསྒྱུར་ཡོད་པ་དེ་ནི། བོད་ནང་བོད་མི་ཚོར་བཙན་གནོན་བྱས་པ་དེ་ཚོར་རྒྱ་ནག་གཞུང་རང་ལ་འགན་འཁྲི་ཡོད་པ་མཚོན་གྱི་ཡོད་གསུངས་སོང་། ད་དུང་གྲོས་ཚོགས་གསན་ཞིབ་ཐོག་རྒྱལ་ཡོངས་དམངས་གཙོ་གོང་འཕེལ་བསྟི་གནས་ཁང་གི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་འགན་འཛིན་ཤཱན་ཏི་ཀ་ལ་ཐིལ་དང་། རྒྱ་ནག་དམངས་གཙོ་གོང་འཕེལ་ཐའེ་ཝན་ཚོགས་པའི་སློབ་ཕྲུག་འགོ་ཁྲིད་ཝེར་ཀ་ཤི་བཅས་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་འཕྲད་པའི་དཀའ་ངལ་ཁག་ཅིག་ལ་གསལ་སྟོན་གནང་སོང་། གསར་འགྱུར་འདི་ཨ་རིའི་གྲོས་ཚོགས་མདུན་ནས་པར་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། དེང་སྐབས་རྒྱ་ནག་གཞུང་གིས་ནག་འཇོམས་ངན་སེལ་ཟེར་བའི་སྲིད་ཇུས་ཤིག་སྤེལ་བཞིན་པ་དེ་མུ་མཐུད་དུ་ཤུགས་ཆེར་བཏང་སྟེ། ཁམས་ཡུལ་ཤུལ་ནང་བོད་མི་སྒེར་གྱི་ཁ་པར་ནང་གོང་ས་མཆོག་གི་སྐུ་པར་ཉར་ཚགས་བྱེད་མཁན་མཐོང་ནས་ཡར་ཞུ་བྱེད་མཁན་ལ་རྔན་པ་སྤྲོད་རྒྱུ་ཡིན་ཞེས་ས་གནས་གཞུང་གི་དཔོན་རིགས་ནས་མང་ཚོགས་ནང་སྐུལ་སློང་བྱེད་བཞིན་ཡོད་འདུག་ཕྱི་ཚེས་6ཉིན་བོད་ནང་བོད་མི་ཞིག་གིས་ཕྱི་ལོགས་ཀྱི་བོད་མི་ཞིག་བརྒྱུད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། ཉེ་ཆར་ནས་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཁོངས་ཀྱི་ཁམས་ཡུལ་ཤུལ་ནས་ནག་འཇོམས་ངན་སེལ་ཟེར་བའི་སྲིད་ཇུས་ཤུགས་ཆེར་སྤེལ་བཞིན་པ་ལྟར། ཟླ་བ་འདིའི་ཚེས་5ཉིན་ཡུལ་ཤུལ་ཁུལ་ཐོག་གི་སྐྱེ་རྒུ་མདོ་གྲོང་རྡལ་དང་སྤྱི་ལེ་3ཙམ་གྱི་ས་ན་ཡོད་པའི་རྒྱ་ནག་མ་ཎི་རྡོ་མཁར་གྱི་མ་ཎི་སྐོར་ལམ་དུ། ཡུལ་ཤུལ་ཁུལ་གྲོང་ཁྱེར་ནག་འཇོམས་ངན་སེལ་ཆེད་དམིགས་འཐབ་རྩོད་འགོ་ཁྲིད་ཚོགས་ཆུང་གི་གཞུང་སྒྲུབ་ཁང་ཞེས་པའི་མིང་ཐོག་ནས་སྤེལ་བའི་ནག་འཇོམས་ངན་སེལ་ཆེད་དམིགས་འཐབ་རྩོད་ཡོངས་སུ་སྤེལ་ཞིང་། མི་མང་གི་ཕན་བདེ་སྲུང་དགོས་ཞེས་པའི་བོད་ཡིག་ནང་རྒྱ་ཡིག་དམར་པོ་སྦྱར་ཏེ། མང་ཚོགས་ནང་རྒྱ་ནག་གི་སྲིད་ཇུས་ཤུགས་ཆེར་སྤེལ་བཞིན་པ་འགྲེལ་བརྗོད་གནང་ཡོད། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ཚོགས་ཁང་ཕུན་ཚོགས་སྡེ་བཞི་དངོས་སུ་དབུ་འབྱེད་ཀྱི་མཛད་སྒོ་འཚོགས་པའི་ཉིན་མོར། ཉེ་འཁྲིས་ཀྱི་གཞུང་ལམ་གྱི་མིང་ལ་བོད་ཀྱི་གཞུང་ལམ་ཞེས་བཏགས་ནས། དབུ་འབྱེད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་6་པའི་ཚེས་2་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོར། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་ས་གནས་སུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དབུ་འབྱེད་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་གནང་སོང་། དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་འཁོར་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་གཙོས་བྱས་པའི་བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་གཉིས་དང་། གཞན་ས་གནས་ཀྱི་གྲོང་སྡེ་ལས་ཁུངས་ཀྱི་མི་སྣ་དང་། འབྲེལ་ཡོད་ཀྱི་ཚོགས་སྡེ་ཁག་གི་སྐུ་ཚབ་ཀྱིས་བོད་མི་མང་པོ་འཛོམས་པའི་ཐོག་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལེགས་འགྲུབ་ཀྱི་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་གནང་བ་དང་འབྲེལ། ཚོགས་ཁང་ཡོད་སའི་གཞུང་ལམ་གྱི་ཁ་བྱང་དེའང་Tibet Way ཞེས་བོད་ཀྱི་ལམ་ཞེས་གསར་དུ་བཏགས་གནང་སོང་། དེ་ཡང་ཚོགས་མགོན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ནས་བཀའ་སློབ་ལམ་སྟོན་གནང་དོན་ལ། དེ་ནི་དེ་ལ་ད་ཆོས་དང་རིག་གཞུང་རྩ་ཆེན་པོ་དེ་གི་རྩ་བ་འདྲ་བོ་དེ་ག་འདྲ་ཞིག་ཐུག་གི་ཡོད་ཟེར་ན། རྩ་བ་འདྲ་བོ་དེ་སྐད་ཡིག་ལ་ཐུག་གི་ཡོད་རེད། ད་སྐད་ཡིག་དེ་བོད་སྐད་བོད་ཡིག་ཡག་པོ་ཞིག་མ་ཤེས་པ་ཡིན་ན། རྒྱ་ཆེ་ཚོད་ཆོས་དང་རིག་གཞུང་ཟེར་ཡ་དེ་སྤྲོས་བྲལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་རྩ་བ་འདྲ་བོ་དེ་བོད་སྐད་བོད་ཡིག་ལ་ཐུག་གི་ཡོད་ཙང་། བོད་སྐད་བོད་ཡིག་ལྷག་པར་དུ་ཕྲུ་གུ་གཞོན་སྐྱེས་ཚོས་ངེས་པར་དུ་བོད་སྐད་དང་བོད་ཡིག་ཡག་པོ་ཞིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་ཤེས་ན་སྔས་མ། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། ཚོགས་ཁང་ལེགས་འགྲུབ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་འབྲེལ། བོད་རིགས་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་མ་ཕམ་པར་གནང་རྒྱུ་གལ་ཆེན་པོ་ཡིན་ཞིང་། ༸གོང་ས་མཆོག་ཐུགས་སྤྲོ་བོ་ཡོང་ན་སྐུ་ཚེ་ཡུན་རིང་བརྟན་གྱི་རེད་ཅེས་སོགས་གསུང་བཤད་གནང་སོང་། ཚང་མས་ཀྱིས་ད་ལྟ་བར་དུ་ཧུར་ཐག་འབད་ཐག་དང་དུ་བླངས་ནས་སྐུ་ལས་བསྐྱོན་པ་དེ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། དེ་ནས་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་གཟའ་སྤེན་པ་ཉི་མ་ལ་ད་སོ་སོ་སྤུ་གུ་སློབ་གྲྭ་ཁྲིད་ཡོང་དུས་དཀའ་ལས་ཡོད་རེད། རི་ལི་འདི་ཞོན་དགོས་ཀྱི་ཡོད་རེད། མོ་ཊ་ནང་ཡོང་དགོས་ཀྱི་ཡོད་རེད། བཏང་དགོས་ཀྱི་ཡོད་རེད། དཀའ་ལས་ཡོད་རེད་དེ། སོ་སོ་སྤུ་གུ་ལ་བོད་ཡིག་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་རྒྱས་འཕེལ་ལགས་ནས་གསུངས་དོན་ལྟར་ན། ཚོགས་ཁང་འདི་ཐོག་མར་ཕྱི་ལོ་2012་ལོ་ཉོ་སྐབས་ཨ་སྒོར་ས་ཡ་4་དང་འབུམ་4་སོང་བ་དང་། དེའི་རྗེས་ཚོགས་ཁང་གསར་བཟོ་དང་ནང་གི་ཅ་དངོས་སོགས་ཉོ་སྒྲུབ་ཆེད་ཁྱོན་བསྡོམས་པའི་ཨ་སྒོར་ས་ཡ་10་འགྲོ་སོང་ལ་ཕྱིན་ཡོད་པ་ལས། ད་དུང་བུ་ལོན་ཡང་ས་ཡ་6་ཡོད་ཅེས་འགྲེལ་བརྗོད་གནང་སོང་། ཚོགས་ཁང་འདིའི་སྐོར་ལ་ས་གནས་ཀྱི་བོད་མི་གཉིས་ལ་བཅར་འདྲི་བྱས་པའི་ལན་དུ་གསུངས་དོན། བྱ་བ་ལམ་འགྲོ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དཔེ་དེ་འགོ་བཙུགས་ཐུབ་ཡས་འདི་ད་ད་ལྟ་བར་དུ་ནིའུ་ཡོག་ནིའུ་ཇར་སི་ཚོགས་མི་མང་པོ་དག་གི་དཀའ་ལས་བརྒྱབ་ནས་འདུག་བྱུང་བ་ཅིག་རེད། ཨ་ནི་ཚང་མར་ཐུགས་རྗེ་གནང་ཞུ་ཡས་ཡིན། དངོས་གནས་དྲང་གནས་ཀྱི་ཅིག་དེ་ཅིག་ཕྱི་རྒྱལ་ལུང་པ་འདི་འདྲ་ལ་ཡ་ང་ཚོ་བོད་པ་ཁ་འཐོར་ནས་མང་པོ་ཞིག་བསྡད་ཡོད་རེད། ཨ་ནི་ཚོགས་ཁང་འདི་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཅིག་སོ་སོའི་ཆོས་དང་རིག་གཞུང་ཅིག་རིམ་པས་ཨ་ནི་ལྟེ་གནས་ཆེན་པོ་ཅིག་ཆགས་འགྲོ་ཡ་ཅིག་དང་། ཨ་ནི་ཅིག་སྐད་ཡིག་དང་རིག་གཞུང་ཅིག་མི་ཉམས་གོང་འཕེལ་བཏང་ཡ་གི་ཆེད་དུ་ཕན་ཐོགས་ཧང་སང་ཡ་གི་ཅིག་ཡོང་ཡ་གི་ཆ་རྐྱེན་ཅིག་ཆགས་བསྡད་ཤག། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། དེང་སྐབས་ཡ་ཆེན་སྒར་ནང་ཞིང་ཆེན་གཞན་ནས་ཕེབས་པའི་གྲྭ་བཙུན་རྣམས་དངོས་སུ་ཕྱིར་འཕུད་བྱས་དང་བྱེད་བཞིན་པའི་གནས་ཚུལ་ཐོན་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ནས་འབྲེལ་བ་ཡོད་པའི་བོད་མི་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་དཀར་མཛེས་ཁོངས་སུ་ཡོད་པའི་ཡ་ཆེན་སྒར་ནང་དུ་དེ་སྔོན་གསེར་རྟ་བླ་རུང་སྒར་ནས་བྱུང་བ་བཞིན་ཞིང་ཆེན་གཞན་ནས་ཕེབས་པའི་གྲྭ་བཙུན་རྣམས་ཕྱིར་འགྲོ་རུ་བཅུག་པའི་ལས་འགུལ་དེ་སྤེལ་ནས་ཟླ་1་ལྷག་ཡིན་པ་དང་། ད་ལྟ་མུ་མཐུད་དུ་གྲྭ་བཙུན་ཕྱིར་འཕུད་བྱེད་བཞིན་ཡོད་ཟེར། ཡང་གོང་ཞུས་བོད་མི་དེས་བརྗོད་ན། གྲྭ་བཙུན་རྣམས་སོ་སོའི་ཞིང་ཆེན་ལ་ཕར་ལོག་སྐབས་མི་རེ་ལ་ལམ་གྲོན་སྒོར་མོ་རེ་སྤྲོད་པ་ལས། ཕ་ཡུལ་དུ་ལོག་རྗེས་གང་དུ་སྡོད་དགོས་མིན་སོགས་གྲ་སྒྲིག་གང་ཡང་མེད་པས། གྲྭ་བཙུན་ཚོས་ཡ་ཆེན་སྒར་དང་ཁ་བྲལ་དགོས་པའི་སྡུག་བསྔལ་ཐོག་ཕ་ཡུལ་ན་སྡོད་ས་མེད་པའི་དཀའ་ངལ་ལ་འཕྲད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད། ཡ་ཆེན་སྒར་དུ་ཕྱི་ལོ་2018་ལོའི་ལོ་འགོ་ནས་བཟུང་རྒྱ་ནག་གཞུང་གི་ལས་བྱེད་འབོར་ཆེན་འབྱོར་ནས། གྲྭ་བཙུན་རེ་རེ་བཞིན་ཕ་ཡུལ་དང་དགོན་པ། ལོ་གྲངས། ཐོབ་ཐང་དཔང་ཡིག། ཁ་པར་ཨང་གྲངས། ད་ལྟའི་སྡོད་གནས་བཅས་ཀྱི་གནས་ཚུལ་བསྡུ་རུབ་བྱེད་འགོ་བཙུགས་ཡོད་པ་རེད། ཕྱི་ཟླ་6་པའི་ཚེས་4་ཉིན་གྱི་དགོང་མོར་ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཊོན་དུ་ཨ་རིའི་རྒྱལ་ཡོངས་དམངས་གཙོ་གོང་འཕེལ་ཚོགས་པས་ཕྱི་ལོ་2019་ལོའི་དམངས་གཙོའི་བྱ་དགའ་དེ་བོད་དོན་ལས་འགུལ་ལྟེ་གནས་ཁང་གསར་འཛུགས་གནང་མཁན་ལྷ་སྒྲོན་ལགས་ཐེ་བའི་བོད་དང་རྒྱ་ནག་ཤིན་ཅང་གི་ཚོགས་པ་གསུམ་ལ་སྤྲད་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ་ཕྱི་ཟླ་6་པའི་ཚེས་པ་4་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དོན་རྐྱེན་བྱུང་རྗེས་ལོ་ངོ་30་འཁོར་བའི་དུས་སྐབས་ལ་ཡ་སྟབས་བསྟུན་བྱས། ཨ་ནི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2019་ལོའི་དམངས་གཙོའི་བྱ་དགའ་དེ་ཨ་ནི་བོད་ཀྱི་ལས་འགུལ་བསྟི་གནས་ཁང་གི་ཕྱག་ལས་གནང་མཁན་དང་ཐུགས་ཁུར་བཞེས་གནང་མཁན་ལྷ་སྒྲོན་བཀྲས་མཐོང་ལགས་ལ་ཡ་ཕུལ་གནང་བ་དང་། ཁོ་རང་ངོས་ནས་བྱ་དགའ་འདི་བོད་ནང་གི་བོད་མི་ཨ་ནི་གདུག་རྩུབ་འོག་ལ་ཡོད་བསྡད་པ་ཚོ་ལ་ཡ་དམིགས་གནང་གི་ཡོད་ཞེས་བྱས་ཚོར་ཤུགས་དྲག་པོའི་ཐོག་ནས་ཡ་འགྲེལ་བརྗོད་འདི་འདྲ་གནང་སོང་། I feel extremely grateful. For the Tibetans inside Tibet. བོད་ནང་གི་བོད་མི་བློས་གཏོང་ཚད་མེད་གནང་བར་ལེགས་སྐྱེས་སུ་འབུལ་རྒྱུ་ཡིན་ཞེས་གསུངས་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཕྱི་ཟླ་6་པའི་ཚེས་4་ཉིན་ཁོང་དང་ལྷན་དུ་རྒྱ་ནག་གི་ཡེ་ཤུའི་ཆོས་དད་སྲུང་སྐྱོབ་ཀྱི་ལས་འགུལ་བ་རྒྱ་ནག་རོགས་སྐྱོར་ཚོགས་པའི་བོབ་ཧྥུ་དང་། ཡུ་གུར་འཛམ་གླིང་ལྷན་ཚོགས་ཀྱི་སྒྲོལ་ཀུན་ཨི་སུ་ལགས་སུ་གནང་ཞིང་། མཛད་སྒོ་དེའི་སར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ཡང་སྒོས་སུ་ཤིན་ཅང་ཡུ་གུར་མི་མང་ས་ཡ་3་ལྷག་བཀག་སྐྱིལ་བྱས་པ་དང་། བོད་ནང་དུ་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་བརླག་གཏོང་བའི་སྲིད་བྱུས་དེ་རྒྱུན་འཁྱོངས་ཡོང་ཡག་ཅིག་མེད་པ་དང་། རྒྱ་ནག་མཉམ་དུ་ཚོང་དོན་གྱི་འབྲེལ་ལམ་བྱེད་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་པོ་ཡོད་པ་སྣང་མེད་བསྐྱུར་འཇོག་གིས་བཀའ་མོལ་གནང་པ་ཡིན་ན། ཨ་མི་རི་ཀའི་གཞི་རིམ་གྱི་དམངས་གཙོ་དང་རང་དབང་གི་ལྟ་གྲུབ་སྲུང་སྐྱོབ་མི་བྱེད་པ་ཞིག་ཆགས་རྒྱུ་ཡིན་པ་རེད་ཅེས་ཁོང་གིས་ཉེན་བརྡ་དང་སྦྲགས་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་སོང་། 30 years should be a sufficient evidence that the policy that our country has adopted toward China in the hopes of getting better trade policy, better security policy, and better human rights policy simply hasn't worked. བྱ་དགའ་བཞེས་མཁན་བོབ་ཧྥུ་ལགས་ཀྱིས་བོད་དང་ཤར་ཏུར་ཀི་སི་ཐན། དེ་བཞིན་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་ས་ཁུལ་ཁག་གི་ནང་དུ་དམར་པོའི་སྲིད་བྱུས་ཁག་ལ་ཁ་གཏད་བྱས་པར། ད་ཆ་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་ཆེ་ཤོས་ནི་གནས་ཚུལ་འགྲོ་རྒྱུག་གི་རང་དབང་ཡིན་པས། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་ངོས་ནས་འདིའི་ཐོག་ལ་ལས་འགུལ་ཞིག་གནང་དགོས་པའི་འབོད་སྐུལ་ཞུས་གནང་བ་དང་། So my plea and request to our member of Congress is to help. ཡུ་གུར་སྐུ་ཚབ་བྱ་དགའ་བཞེས་གནང་མཁན་སྒྲོལ་ཀུན་ཨི་སུ་ལགས་ཀྱིས་ཨ་མི་རི་ཀའི་ཡུ་གུར་སྲིད་བྱུས་ཁྲིམས་ཡིག་2019་ཞེས་པ་དེ་གཏན་འབེབས་ཀྱིས་བཀག་ཉར་འོག་ཡོད་པའི་མི་འབོར་ས་ཡ་ཁ་ཤས་རྣམས་གློད་གྲོལ་དགོས་པ་གསུངས་ཡོད་པ་དང་ཆབས་ཅིག་མཛད་སྒོ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རིན་ཐང་སྐོར་གསུངས་པ་དང་སྦྲགས། ཕྱི་ཚེས་4་ཉིན་གྲོས་ཚོགས་ནང་དུ་གནམ་བདེ་སྒོ་མོ་ཆེ་ཡི་དོན་རྐྱེན་གྱི་རྗེས་དྲན་ཆེད་གྲོས་ཆོད་ཅིག་ལ་གྲོས་ཚོགས་འཐུས་མི་423་དང་ཀླད་ཀོར་བྱས་ཏེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་ཡང་གསལ་བསྒྲགས་གནང་ཡོད་པ་རེད། I just want to let you know the reason why we're late. We just finished a vote on the bill that I had on the floor today. ལས་རིམ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་གོང་འཕེལ་ཚོགས་པའི་ཚོགས་གཙོ་ཁཱལ་གར་ཤ་མན་ལགས་ཀྱིས། བོད་ནང་མི་རིགས་རྩ་བརླག་གཏོང་བའི་སྲིད་བྱུས་འཛིན་བཞིན་པར་སྐྱོན་བརྗོད་དང་། རྒྱ་ནག་གཞུང་དང་གོང་ས་མཆོག་གི་དབར་ལ་འབྲེལ་མོལ་མཚམས་ཆད་ནས་ལོ་9་ཙམ་སོང་བར། རྒྱ་ནག་གི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གྲོས་མོལ་ཞུས་པའི་བརྒྱུད། བོད་ཀྱི་དཀའ་རྙོག་གི་གནད་དོན་དེ་སེལ་ཐབས་དགོས་པའི་འབོད་སྐུལ་ཞུས་གནང་སོང་། མཛད་སྒོ་དེའི་སར་དམངས་གཙོ་ཆབ་སྲིད་ཚོགས་པ་དང་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་གྲགས་ཅན་མང་དག་ཞིག་ཕེབས་བཞུགས་ཀྱང་གནང་ཡོད་པ་རེད། དེའི་མ་ཚད་ཁོང་རྣམ་པའི་ངོས་ནས། བོད་ནང་གི་གནས་སྟངས་དང་། རྒྱ་ནག་སྤྱི་ཡི་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཀྱི་གནས་སྟངས་ཐོག་ལ་ཐུགས་འཚབ་ཡོད་པ་སོགས་ཀྱི་གཏམ་བཤད་རྒྱ་ཆེ་སྤེལ་ཡོད་པ་རེད། པར་ལེན་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་རྟ་མགྲིན་དབང་ཕྱུག་ལགས་དང་ལྷན་དུ་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཟླ་བ་འདིའི་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་བརྒྱད་ནས་ཆེད་ཕེབས་གནང་བའི་བོད་རིགས་སློབ་མ་3000་ཙམ་ལ་ནང་ཆོས་ངོ་སྤྲོད་གནང་སྐབས། ང་ཚོའི་ཤ་རུས་ཁྲག་གསུམ་བོད་གངས་ཅན་པའི་མི་རིགས་ཡིན་པར་སྤོབས་པ་བྱ་དགོས་ཞེས་བཀའ་སློབ་སྩལ་ཡོད་པ་རེད། གཤམ་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། ཞལ་རས་ཅིག་སྨོན་ལམ་ཐུན་གཅིག་བརྒྱབ་པའི་རིང་ལ་ཞལ་རས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བྱས་ནས་འོ་ད་དེ་འོ་དེ་བཟང་པོ་དེ་ད་དེ་འབྲལ་མེད་བྱས་འདུག་ཞུ་བ་རེད། ཁོ་རང་གཞན་དང་མི་འདྲ་ཞིག་འདུག་སྤྱི་ཟླ་6་པ་གི་ཚེས་པ་5་ཉི་མ་གོང་ས་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་བར། སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་ཆེད་དུ་གདན་འདྲེན་གནང་ཡོད་ཅིང་། ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་མདུན་གོང་ས་ལྔ་པ་ཆེན་མོར་དག་སྣང་དང་ཞལ་གཟིགས་མི་འདྲ་བ་མང་བོ་ཡོང་སྟེ། གསང་བ་རྒྱ་ཅན་གྱི་ཆོས་སྐོར་ཁ་ཤས་ཝ་ཏི་བཟང་པོའི་ཐུགས་ཀ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་བྱུང་ནས་གནང་བ་སོགས་དམིགས་བསལ་ཟིག་ཡིན་པ་དང་། ཝ་ཏི་བཟང་པོ་གི་མདུན་སྨོན་ལམ་ཐུན་གཅིག་བརྒྱབ་རིང་ལ་ཡང་། ཞལ་རས་ལ་འགྱུར་བ་འགྲོ་གི་འདུག་ཅེས་བཀའ་ཕེབས་སོང་། རྒྱ་གར་ལྷོ་ཕྱོགས་ཀྱི་རྫོང་དཀར་ཆོས་སྡེ་ནས་གསོལ་འདེབས་ཞུ་བ་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ས་ག་ཟླ་བ་གི་དུས་ཆེན་དུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་གནང་བཞིན་པ་གི་སྐབས་དང་བསྟུན། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་ཡོད་ཅིང་། འཕགས་པ་སྤྱན་རས་གཟིགས་ཟེར་དེ་ཨ་ནི་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ་གསུངས་འདུག་བ། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས་ཟེར་དེ། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་བརྩི་གི་ཡོད་རེད། སྐབས་དེར་གོང་ས་མཆོག་གིས་གལ་ཆེ་ཤོས་འཕགས་པ་སྤྱན་རས་གཟིགས་ལ་རྩེ་གཅིག་གུས་པས་བཏུད་དེ་མ་ཎི་བསག་དགོས་པ་དང་། འཕགས་པ་སྤྱན་རས་གཟིགས་ནི་སྙིང་རྗེའི་ལྷ་ཡིན་པ་དང་། སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པར་ཡོད་པ་དེ། རྩ་བ་སྙིང་རྗེའི་དབང་གིས་བྱུང་བ་རེད་ཅེས་བཀའ་གནང་བ་དང་འབྲེལ། འཕགས་བོད་ཀྱི་སྔོན་གྱི་སྐྱེས་བུ་དམ་པ་ཕལ་མོ་ཆེ་སྤྱན་རས་གཟིགས་ཡི་དམ་དུ་མཛད་ནས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྟོགས་པ་གོང་ནས་གོང་དུ་འཁྲུངས་བསྡད་པ་རེད་ཅེས་བཀའ་གནང་གི་འདུག། གང་ལྟར་རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོ་སྐོར་དམིགས་བསལ་ཆགས་བསྡད་ཀྱི་ཡོད་རེད། ཅིག་འཕགས་བོད་ཀྱི་སྔོན་གྱི་སྐྱེས་བུ་དམ་པ་ད་ཕལ་མོ་ཆེ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་མཛད་ནས་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཨེ་ནི་རྟོགས་པ་གོང་ནས་གོང་དུ་ཡར་འཁྲུངས་བསྡད་པ་ཅིག་མང་ཆེ་དེ་རེད་འདུག་ག། དག་སྣང་ཡོང་བ་ལ་དབང་པོ་མངོན་སུམ་དང་ཉམས་ཀྱི་སྣང་བ་རྨི་ལམ་གྱི་སྣང་བ་བཅས་ཡོད་པ་ལས། གོང་ས་ཆེན་པོར་རྨི་ལམ་གྱི་གནས་སྐབས་ལ་དག་སྣང་ཡོང་གི་ཡོད་པ་དང་། ཝ་ཏི་བཟང་པོ་ནི་མི་རང་གི་རྣམ་པར་མཇལ་བ་བཀའ་ཕེབས་ཀྱི་འདུག། ཉི་མ་གཅིག་ཝ་ཏི་བཟང་པོ་མདུན་ལ་ཕེབས་ཀྱི། ང་རྒྱབ་ལོགས་དེ་འདུག། མི་རང་རེད་ད། མི་རང་བྱས་བྱས། ངས་ཝ་ཏི་བཟང་པོ་ཁྱོད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ཞུས་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པས་ཞུས་ཡིན། རྟོགས་ཀྱི་ཡོད་གསུངས་རེད། ངས་གུས་ཞབས་ཞིག་ད་ཁེལ་མི་འདུག་ག། དེ་ལ་གོང་ས་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་དུ་ཕྱི་ནང་གི་མི་མང་5000་བརྒལ་བར་བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ། འཕགས་པ་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཅས་སྩལ་སོང་བར། དམིགས་བསལ་དུས་ལོག་སྐབས་བོད་ནས་གདན་འདྲེན་གྱི་སྐྱིད་རོང་སྐྱེ་བོ་ཝ་ཏི་བཟང་པོ་གི་སྐུ་བརྙན། གཙུག་ལག་ཁང་གི་རྟེན་གྲལ་དུ་འཁོད་ཡོད་པའི་བོད་མི་ཧ་ཅང་མང་བོ་དོ་སྣང་ཆེན་པོའི་སྒོ་ནས་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཞུག་ནས་གཞས་མ་ཆུང་སྐྱིད་སྒྲོལ་མ་ལགས་ནས་བླངས་པའི་ས་ཁ་ལྟ་བ་ཞེས་པའི་གཞས་དེ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཤ་ཁྲག་ཟ་བ་ལས། དཀར་གསུམ་ཟས་ལ་རོལ།